ཚོགས་པ་འདྲ་མ་འདྲ་དཀྱིལ་ལ་ཕྱིན། མི་འདྲ་མ་འདྲ་འདྲིས་ཤེས་བྱས། ཆོས་ལ་དད་པ་ཡོད་པ་ཡོད་རེད། ཆོས་ལ་དད་པ་མེད་པ་ཡོད་རེད། ད་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད་པ། ད་ན་ནིང་ལོ་གསར་གོང་ལ་ཡ་ཨ་མི་རི་ཀའི་མཁས་པ་གཅིག་གིས་བོད་པའི་ཤོ་ལ་ཡ་བརྟག་དཔྱད་བྱས་རྗེས་ཁོས་རྩོམ་ཞིག་བྲིས་སོང་བ། བོད་པ་དེ་ཤོ་རྒྱག་དུས་ད་ཤོ་སུམ་འཛིང་རྒྱག་གི་རེད་པ། ད་ཤོ་སུམ་འཛིང་རྒྱག་གི་རེད་པ། ཤོ་སུམ་འཛིང་རྒྱག་དུས་ད་དཔེར་ཆ་མཚོན་པ་ཡིན་ན། ཁོ་ལ་དོན་འགྲོ་བྱེད་ཀྱི་འདུག་ན། ཁོ་གཉིས་གཉིས་ཀྱིས་ཁོ་བཀག་དགོས་རེད། ཁོ་རྒྱུན་དུ་དོན་བཅུག་ཡོད་མ་རེད། ཨ་ནི་ངས་འདི་ཟེར་གི། ད་ངའི་རོགས་པ་འདི་ལ་ཡ། ངས་འདི་རྐང་གཅིག་བཏང་དགོས། ཁྱེད་རང་གཉིས་ལ་ང་བསད། དེ་ནས་ཁོ་གསོད་ཨ་ཟེར་གི་རེད། གང་ལྟར་ང་ཤི་འགྲོ་གི་ཡོད་ན་ལས་ཁོ་ལ་དོན་ཆོག་གི་མ་རེད་ད། ཁྱེད་རང་ང་བསད། ད་དེ་ལ་དོན་འགྲོ་གི་འདུག་ད་ང་བསད་ང་བསད་ཟེར་ན། ངའི་རྐང་གཅིག་ཆ་ཚང་ཤོར། ཆ་ཚང་ཁོར་ཤོར་རེད། རེད་དེ་ཁོ་བཏང་གི་མེད་ཟེར་གི་ཡོད་རེད། ཁོའི་དངོས་གནས་འོ་ཐག་རང་རེད། ཁྱོད་ཡ་ཡ་ཤོག་ཨ། ད་ཁོ་རེ་ཡི་གུར་ད་ཟེར་ནས་འོ་འདྲ་ཟེར་གི་རེད། རྐང་གཅིག་འདི་གཏོང་ཡ་ནི་གཏོང་ཤོག་ཨ་ཟེར་བྱས་བྱས། ཁོ་གཉིས་གཉིས་ཀྱིས་རུབ་བརྒྱབ་བྱས་སྲོག་ལ་ཐུག་གི་འདུག་ན་ལས་ཁོ་མ་ཐོབ་ཞིག་རེད། ཡང་ཁོ་འགྲོ་འགྲོ་བྱེད་ཀྱི་འདུག་ན་ཁོ་གཉིས་གཉིས་ཀྱིས་རུབ་བརྒྱབ་བྱས་ཤི་སྲོག་ལ་ཐུག་གི་འདུག་ན་ལས་ཁོ་མ་ཐོབ་ཞིག་རེད། ད་འདི་རྩེད་མོ་དེ་ག་རེ་མཚོན་གྱི་འདུག་ཟེར་ན་དུས་དང་ང་ཚོ་བོད་པའི་གཤིས་ཀ་མཚོན་གྱི། ཅི་བྱེད་གོ་ཟེར་འདི་ལ་འདུག་གོ། བོད་པའི་ལོ་རྒྱུས་ཀྱི་ཐོག་ལ་ཡང་ད་ཡིན་ནའི་མ་ཅིག་གླང་དར་མའི་ཁ་ཐུག་ནས་ཅིག་ས་སྐྱ་རེད། བཀའ་བརྒྱུད་རེད། རྙིང་མ་རེད། དགེ་ལུགས་རེད། དེ་འདྲའི་ཁ་ཐུག་ལ་མ་ལོ་རྒྱུས་ཀྱི་ཐོག་ནས་མ་དཔྱད་འདོད་དོ། ག་རེ་ཟེར་ལ་འདོད་དོ། བོད་པ་ནང་ཚགས་ཀྱི་ཏིག་རིགས་རྒྱབ་རྒྱུ་རྐྱང་རྐྱང་། བོད་པ་ཟེར་དེ་གཅིག་ཡག་གོ་ཐོབ་ལ་ཆེ་ཡག་པོ་ཆགས་འདོད་དོ། གཞན་དག་དེ་གི་དེ་མ་ཏིག་གི་དེ་བྱེད། ཁོ་གཅིག་གཅིག་གཅིག་རེད། ཁོ་གཉིས་གཉིས་གཉིས་རེད། ཁོ་གཅིག་དཔེར་ན་ང་ཚོ་ཟ་ཁང་རེ་ཅིག་ཟིན་བྱས་ཚོང་རེ་བྱས་བྱས་ཡག་པོ་ཞེ་པོ་ཅིག་ཡོང་གི་ཡོད་འདུག་ན། མི་མང་པོ་ཞིག་ཨོ་ཟེར་ན། དེ་འགྲོ་རྒྱུ་མ་ད་དེ་གཅིག་རེད་ས་ད་ཟེར་གི་རེད་ཨ། སྡུག་ཅག་ཞེ་པོ་ཅིག་རེད། ཁྱད་མཚར་ཞེ་པོ་ཅིག་ཡང་ཁོ་ཁོ་ཉ་ལ་ཡང་དེ་མི་ཉུང་ཤས། དངོས་གནས་བཤད་ན་སློབ་དཔོན་རིན་པོ་ཆེ་གི་སོ་དེ་ཚོ་ང་ང་ཅུས་མི་ང་ཚོའི་དད་པ་བཞག་སོ་ཞིག་རེད་དེ། སློབ་དཔོན་རིན་པོ་ཆེ་ང་ཚོ་ནས་བལ་ཟས་སོ་བཞག་བཞག་ཅིག་ཡོད་རེད། མི་གི་ལས་དུ་ཨ་ཅག་ཅེ། ཨ་ཅག་ད་ང་ཚོ་བོད་པ་ཡག་པོ་རྒྱུན་ནས་མི་འདུག་ག་གྲྭ་ཚང་ནང་ལ་དེ་འདྲ་རེད། གཅིག་ཡག་ཨོ་ཙི་ཆགས་འགོ་འདུག་ན་གཞན་དག་དེ་གས་ཁྱེད་རྒྱུན་ནས་ལེན་གི་མ་རེད། ཕ་གི་གཅིག་བསམ་བློ་གཏོང་སྟངས་རེད། སྐད་ཤུགས་སྟངས་རེད། སོ་སོ་ལས་ཡག་ཡིན་པ་ཐག་རྦད་དེ་ཆོད་དེ་ནས་ལས་མིག་གིས་མཐོང་པ་ཧ་གོ་གི་ནས་ལས་ཁྱེད་རྒྱུན་ལེན་གི་མ་རེད། ཨོ་ཏོ་ཏོ་ཤ་ཞིག་དེ་ང་ཚོ་བོད་པའི་ལུགས་སྲོལ་རེད། དེ་སྡུག་ཅག་ཞེ་པོ་ཅིག་ད་དེ་བོད་པ་དང་པོ་དེ་མ་བྲང་སྲིན་མོ་དང་ཕ་སྤྲེལ་རྒན་བྱང་ཆུབ་སེམས་དཔའི་ཇིང་ཟེར་དེ་རེད། ད་དེ་ནང་ལ་ག་རེ་ཅིག་བྲིས་ཡོད་ན་ཁྱད་མཚར། ད་དེ་ནང་ཚང་ང་ལ་སྡང་ལ་བོད་པ་དེ་ཁྱད་མཚར་པོ་ཞེ་པོ་ཅིག་རེད། ད་ང་ཚོས་འདི་ལོ་རྒྱུས་ཀྱི་ཐོག་ནས་ཧ་གོ་གོ་རེད། ཧ་གོ་དུས་ཏོ་ཏོ་སྐད་ཆ་འདྲ་འདྲ་མ་འདྲ་ལྷག་ཡོད་མ་གི་དུས་ལ་དུས་ཏོ་ཡོང་གི་རེད་བསམ་ས། བོད་པ་ར་བ་བསམ་ས་ཞིག་དྲན་གོ་རེད། ང་ཚོས་ཉི་མ་གཅིག་ཟེར་སོང་ང་། ཆང་འཐུང་གི་ཡོད་པས་ཟེར། ཆང་འཐུང་གི་མེད་ཟེར། ཨ་ཙི་བོད་རིགས་མ་རེད་པས་ཟེར་ཤོར་བ། འོ་དེ་ཟེར་ཤེས། བོད་པ་ཡིན་པས་ཟེར་དགོས་ཤག་ད་ག་གཏན་འཁེལ་ཞིག་རེད་ཤག་ད་དེ་ང་ཚོ་ཐུགས་སུ་རེད་ཤག་ད་ད་ག་རེད་ཤག་དགེ་ལུགས་ཀྱི་ལྟོ་བ་དེ་ཅིག་ཡག་པོ་ཞིག་མཐོང་གི་ནི་ས་སྐྱ་དང་རྙིང་མ་དང་བཀའ་བརྒྱུད་དེ་གས་ཀྱི་ཏིབ་ཡག་གི་རྩིས་རྒྱག་ག་ཞིག་རེད། ཨོ་ད་པ་ད་ཅིག་ཏིབ་ཡག་རྩིས་རྒྱག་ག་ཞིག་རེད། བཀའ་བརྒྱུད་ཅིག་ཡག་པོ་ཞིག་མཐོང་གི་འདུག་ན་ཡང་གཞན་དག་དེ་གས་དགེ་ལུགས་དང་ས་སྐྱ་དེ་གས་ཡང་ཁོ་ཏིབ་ཡག་རྩིས་རྒྱག་གི་རེད། ཁོ་རྐུ་མ་རེད་ཟེར་གི་རེད། ཁོ་ཨ་ཅེ་ཡོད་རེད་ཟེར་གི་རེད། དཔེ་སྐྱོན་ནི་སྡུག་རེད་ཟེར་ལབ་ནས་ཁོ་མར་མེད་པ་བཟོ་གི་རེད། ཁོ་མར་མེད་པ་བཟོས་ནས་སོ་སོ་ཧུར་ཐག་པ་ཐག་བྱས་ནས་སོ་སོ་ཡར་རྩིས་རྒྱག་གི་མ་རེད་ད། དཀའ་ལས་རྒྱག་རྒྱག་རྒྱག་ཁོ་མར་མེད་པ་བཟོས་ནས་བལྟས་སྡོད་ག་ཞིག་རེད་ནི་བ་ད་ག་རེད། ཡང་མེད་སོ་སོ་ཧུར་ཐག་པ་ཐག་རེ་བྱས་བྱས་མེད། སྐྲ་ཁ་ང་ར་བཞག་བྱེད་ཐུབ་ཀྱི་ནི་ད་ཨང་ཀི་དང་པོ་བྲིས་ཤག་ས་དེ་རེད་དེ། མི་མེད་པ་བཟོ་ཐུབ་རྩིས་ཤིག་མ་གཏོགས་ཅིག་སོ་སོ་ཧུར་ཐག་པ་ཐག་བྱས་ཤིག་པ་ཡ། ཆོག་གི་ཞེ་པོ་ཅིག་དེ་བོད་པའི་གཤིས་ཀ་དེ། ད་ང་ཚོ་རྒྱུས་ཡོད་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ། སྐུ་ཚེ་མང་ཆེ་ཅིག་རྒྱ་གར་དཀྱིལ་ལ་སྐྱེལ། ཨ་ནི་སྐུ་ཚེ་སྨད་དེ་གི་བོད་པའི་དཀྱིལ་ལ་སྐྱེལ་འདུག་ཨ་ནི་བོད་པའི་སྐྱོན་དེ་ཕྱི་ནས་ཅིག་མཚོན་འདུག་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཧང་ཏིག་ཏིག་སང་འགྲོ་གི་འདུག་བོད་པ་ཟེར་མཁན་དེ་ནང་ཚགས་འཆམ་པོ་མི་འདུག་ཟེར་དང་འོ་མ་སྡུག་གོ་མི་འདུག་ཟེར། ཁ་ལ་བདག་པོ་རྒྱུན་རྒྱག་མི་འདུག་ཟེར། བོད་པའི་ཁ་དེ་ཨ་མ། དེ་མི་རིགས་གཞན་དག་སུ་གཅིག་དཀྱིལ་ལ་ཡོད་མ་རེད། གོ་བཟི་དཀྱིལ་ལ་ཡོད་མ་རེད། བོད་པས་ཅིག་བཤད་ཤོད་དུས་རྒྱུན་ནས་བྱ་དེ་འདི་འདྲ་བྱེད་ཀོ་དེ་ཀོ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 ་རྒྱུན་ནས། ད་ང་ཚོ་བོད་མི་རིགས་ལ་ཤ་ཚ་ཡོད་དེ་འདྲ་བོད་མི་རིགས་ལ་ཞེན་ཁོག་ཡོད་དེ་ཅིག་ངོས་ནས་ཆ་མཚོན་མི་ནས་ལས་སེམས་ཤུགས་སྐད་ཆག་གི་མ་རེད། སེམས་སྐད་སྐྱོ་གི་མ་རེད། ད་ག་རེད་སང་སང་ཞིག་བྱེད་ཀྱི་རེད་ལས་ཀ་བོད་པའི་གཤིས་ཀ་ད་ག་རེད་སང་གལ་ཡོད་མ་རེད། བོད་པ་ཁོ་རང་ད་ག་རེད་སང་སང་ཞིག་ད་བླ་མ་དགེ་བའི་བཤེས་གཉེན་ལ་འོ་ད་ག་རང་རེད་ད། ང་རང་ཚོ་སོ་སོ་ངོས་ནས་བལྟས་དུས་ད་འོ་ད་ག་རང་རེད། ད་འདི་ང་ཚོ་ག་རེ་རྟགས་བསྟན་དགོས་སུ་ལབ་དུས་ད་བོད་མི་མང་མང་ཆེ་གཅིག་ཀླད་པ་སྟོང་པ་ཡིན་པའི་རྟགས་དེ། ཀླད་པ་སྟོང་པ་སུ་དང་ཨ་ནི་མི་ག་བ་ཁྲིད་མཁན་ལས་རྒྱུག་ཆོག་ཆོག་ཡིན་པའི་རྟགས་དེ། འོ་དེ་རེད་ཤག་སོ་སོས་བསམ་བློ་བཏང་བྱས་རྐང་པ་བཙུགས་བྱས་སོ་སོ་ལས་ཀ་བྱ་ཅི་མེད་བྱས། མི་ཡི་སྟོང་དེ་ཤར་རེད་ཟེར་ན་ཤར་རེད་ཟེར་ནུབ་རེད་ཟེར་ན་ནུབ་རེད་ཟེར་བྱས་ད་དོན་ངོ་རྡོག་རྡོག་རེད་ཟེར། བོད་མི་མང་བརྒྱ་ཆ་80་ཙམ་ཞིག་དཔེ་ཀླད་སྟོང་ཡིན་པའི་རྟགས་དེ་འོ་དེ་རེད་ཤག་དེ་རེད་ཤག་ད་གཙོ་བོ་དེ་དེ་རེད་ཤག་སྤྱི་ཚོགས་སྒང་གཅིག་ཆོ་མེད་འཇོག་སུ་གླེང་འཇོག་སུ་ཀ་དེ་རྐུབ་པའི་རྒྱུག་གི་འདུག་ཡ། དོན་དག་ཡོད་པ་དངོས་གནས་ཡོད་འཇོག་ཅིག་ལ་བསམ་སྟངས་ཅིག་འགྲོ་ཡ་ཅི་མེད་པ་བྱས། ད་འདུག་ཟེར་ད། དེ་སོང་ད་དེ་ཧ་ལས་ཡ་སྐད་ཡོད་མ་རེད། བོད་པའི་གཤིས་ཀ་ཁོ་རང་ད་ག་རེད། མི་ཐོག་ནས་ཡོང་དུས་འཇོག་གི་གཤིས་ཀ་རེད། སྐད་ཡོད་མ་རེད། དེ་ཚང་ཁོ་གོ་ས་དེ་ཟིག་ཟེར་བ། ཤོག་ཟེར་དུས་གལ་ཆེན་པོ་ཟེར་མཁན་མ་རེད། ཁོ་རང་ཚོའི་མི་ཐོག་མི་ཐོག་ནས་པ་ཕ་ཨ་མའི་ཁ་ནས་མར་བྱ་དེ་འཇོག་གི་གཤིས་ཀ་ཅིག་ཡོད་རེད། རྩེད་མོ་རྩེ་ཡ་གཤིས་ཀ་ཅིག་རེད། འོ་དེ་རེད། ཁོ་རང་ཚོའི་གཤིས་ཀ་ནང་ཚགས་ལྡེབས་རིས་རྒྱག་དེ། འཛམ་བུ་གླིང་ལ་མི་70་70་ལྷག་ཙམ་ཡོད། དེའི་ནང་ནས་མ་འཆམ་པ་ཚ་ཤོས་ནང་ཚགས་མ་འཆམ་པ་ཚ་ཤོས་ཕྲག་དོག་ཚ་ཤོས་བོད་པ་རེད་ཟེར་བྲིས་འདུག་ག་དེ་ཡིན་པའི་བཟོ་ཞིག་འདུག་ག་གཞས་བཏང་མཁན་སྐད་ཡག་པོ་རེ་བྱེད་པ་བྱས་བྱས་ཅིག་གདོང་འོར་དེ་འོ་ཟེར་བྱས་ཡག་པོ་རེ་འདུག་ཟེར་ན་ཡང་སྐད་དེ་སྙན་པོ་ཞེ་པོ་འདུག་ཟེར། སྐད་སྲིད་གཙང་མ་མ་རེད་ས་ད་ཟེར་ཡང་དེ་རེད་ཟེར་གྱི། ཨ་ཡ་ད་དེ་བོད་པ་ཟེར་མཁན་དེ་ཁྱད་མཚར། དངོས་གནས་ཟེར་ན་ཁ་ད་པ་རྩེད་མོ་ཤོད་བྱས་བཟོ་ཞིག་འདུག་ དཔེ་བཙེམ་ཤོད་རྒྱུ་སུ་ད་དཔེ་རྒྱུ་ནི་ཨམ་ཅོག་དེ་བཞག་དེ་གཅིག་དངོས་གནས་བཤད་ན་ང་ཚོ་བོད་པའི་དཀྱིལ་ནས་གཞས་བཏང་མཁན་ནི་ག་ནས་ལ་ཡག་ཡག་ཅིག་མཐོང་གི་འདུག་ག་ཅིག་འཛམ་བུ་གླིང་མང་ཚོགས་དཀྱིལ་ལ་མང་ཅིག་མཐོང་གི་རེད་པ། ཡག་མཐོང་དུས་དང་ཡང་དེ་སྐྱེ་ས་མ་ཚང་གི་རེད་ཅིག་ལབ་ཤག་རེད་པ། ཨ་ལས་མིས་མཐོང་མ་ཤག་གོ་ནས་ང་ཚོས་མར་བཅད་གི་དེ། ང་ཚོས་མར་འཐེན་གི་དེ་སོང་བ། དེ་འདྲའི་ཤོད་མཁན་དེ་རྒྱུས་རྒྱུ་ནི་ཡོད་མ་རེད། ད་ཅེས་གོ་ཚོད་གི་ཡོད་མ་རེད། ད་ག་ཤེས་རེད་མ་གཏོགས་ཅིག་འོ་ད་འདུག་སེ་ད་ང་ཚོ་བླ་མ་དགེ་བའི་བཤེས་གཉེན་དེ་ཚོའི་སྒང་ལ་ང་ཚོ་བསམ་བློ་གཏོང་ཨ། གང་ལྟར་ང་ཚོ་བོད་པའི་རིགས་རྫས་ཀྱི་ནང་དེ། གྲྭ་སེར་མོ་ཡིན་ནའི་འདྲ། སྤྲེལ་རྒན་བྱང་ཆུབ་སེམས་དཔའ་ཡིན་ནའི་འདྲ། གང་ན། དེའི་རིགས་རྫས་ཀྱི་ནང་ལ་ཡ་སྡུག་ཅག་སླེབས་ཏེ། ཞིག་གི་སྡུག་ཅག་ཞིག་དང་པོ་རིགས་རྫས་དེ་ག་འདྲ་གཅིག་སླེབས་ཤག་དེ་ཁྱད་མཚར་ཞིག་སླེབས་ཤག་ད་ང་ཚོ་ཏིས་གོམས་པ་ཞིག་ཨ། ད་མི་མགོ་བཙོས་ཚོས་ཕྱི་རྒྱལ་ཚོས་ང་ཚོ་བོད་པ་ལ་ཡ་ངོས་འཛིན་བྱེད་སྟངས་འདུག་འོ་དེ་འདྲ་ཞིག་ཡོད་ད། ནང་ཚང་མ་ཤི་མཁན། ནང་ཚང་ཕྲག་དོག་བྱེད་མཁན་ཅང་ཅི་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ང་ཚོའི་མི་ཆོས་ལྡན་ཞིང་ཁམས་ལ་སྐྱེས་མགྱོགས་ད་ཞིའུ་ལ་སྐོར་བ་ད། ང་ཚོ་ལས་བཟོ་ལྟ་ཆགས་མེད་པ་དེ་ཅིག་ཞིའུ་ཡིན།